བསོད་ནམས་ཨེས་ལགས་ཀྱིས་ད་གིན་བརྒྱུད་སྐུར་གནང་སོང་ང་། ད་ཁོ་རང་ཡག་པོ་ཞིག་ཕབ་གནང་ཤག་འདུག་འདུག་ཟེར་འདུག་ཨ། ཛ་དྲག་གནས་ཚུལ། རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བརྒྱད་པ་ཝ་ཤིང་ཊོན་ལ་དབུ་འཛུགས་མཛད་སྒོའི་སྐབས། ཕྱོགས་ཀྱི་གནད་ཡོད་དཔོན་རིགས་ཁག་ལ་བྱ་དགའ་གཟེངས་བསྟོད་འབུལ་བཞེས་ཀྱི་མཛད་སྒོ་ཞིག་ཚོགས་གནང་ཡོད་པ་དང་། སྤྱི་འཐུས་ལྷན་ཚོགས་ཀྱི་ལམ་ལུགས་ལྟར་གཟེངས་བསྟོད་འབུལ་མཁན་དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་གྱིས་གནང་རྒྱུའི་མཛད་རིམ་བཟོས་འདུག་གང་ཡིན་ཟེར་ན། གཟེངས་བསྟོད་གོ་སྒྲིག་གནང་མཁན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཡིན་ཙང་། དེ་འདྲའི་སྐབས་བྱ་དགའ་གནང་མཁན་ཚོགས་གཙོས་གནང་བ་འདི་ནི་སྔོན་ཆད་ནས་ལམ་ལུགས་སྲོལ་ལྟ་བུ་རེད། དེ་ལ་རྒྱུས་མངའ་མེད་མཁན་རྣམས་ལ་གསལ་བཤད་ཙམ་ཡིན། འོན་ཀྱང་སྲིད་སྐྱོང་སྤེན་པ་ཚེ་རིང་གིས་གཟེངས་བསྟོད་སྤྲད་མཁན་ཁོ་རང་བྱེད་དགོས་ལབ་ནས་མང་ཚོགས་དཀྱིལ་ནས་གཡས་གཡོན་མི་ལ་གྲོ་རྡུང་དང་ཐོ་འབུལ་རྒྱག་གིན་འཚང་ཁ་དྲག་པོ་བརྒྱབ་འདུག་པ་དང་། སྐབས་དེར་བོད་མི་མང་སྤྱི་འཐུས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་མཆོག་གིས་སྲིད་སྐྱོང་མཆོག་དེ་འདྲ་མ་གནང་། མཛད་རིམ་ཚང་མ་བཟོས་ཚར་རེད། འདིར་རྒྱལ་ཁབ་མང་པོའི་གནད་ཡོད་མི་སྣ་ཡོད་ཙང་། ཟང་ངེ་ཟིང་ངེ་བྱས་ན་ངོ་ཚ་བོ་ཆགས་རེད། དྲ་རྒྱ་སྒང་ལ་ཐད་གཏོང་འགྲོ་བཞིན་འདུག་ཅེས་ལབ་པའི་སྐབས་སུ་སྲིད་སྐྱོང་ནས་མ་ཉན་པ་མ་ཟད། ང་སྲིད་སྐྱོང་རེད་ད། གཟེངས་བསྟོད་གོ་སྒྲིག་སྤྱི་འཐུས་ལྷན་ཚོགས་ཀྱི་ཡིན་ནའང་། སྤྲད་མཁན་སྲིད་སྐྱོང་བྱས་ན་མི་གཞན་པའི་མཐོང་སྣང་ལ་ཡག་པོ་ཡོད་རེད། ཅེས་ལབ་ནས་ཡར་ཡར་འཚང་ཁ་བརྒྱབ་འདུག་ཡང་གོ་བོ་ཕན་བདེས་སྲིད་སྐྱོང་མཆོག་ད་མཛད་རིམ་མར་འགྲོ་བཅུག་རོགས། བཅུག་ཤོག་འདིར་ཟང་ངེ་ཟིང་ངེ་མ་གནང་། དེ་ཁྱད་པར་ཅི་ཡོད་མ་རེད། ངོ་ཚ་བོ་ཆགས་རེད་ད། ངོ་ཚ་བོ་ཆགས་རེད་ད་གསུངས་པ་འདྲ། ཅེས་ལབ་འདུག་ལབ་དུས་སྲིད་སྐྱོང་གིས་ཚོགས་གཙོ་ང་གཉིས་སྐད་མཉམ་དུ་སྤྲད་ན་འགྲིག་གི་རེད། ང་གཉིས་མཉམ་དུ་གི་སྤྲད་ན་འགྲིག་གི་རེད། ཚོགས་གཙོ་ང་གཉིས་གཉིས་ཀའི་མཉམ་དུ་སྤྲད་ན་འགྲིག་གི་རེད། རེད་པ། ཡིན་གཅིག་ཚོགས་གཙོ་གཅིག་པུ་ཡིན་དགོས་ཡ་ཡོད་མ་རེད། ང་ཡང་འགྲོ་གི་ཡིན་ལབ་ནས་འཚང་ཁ་བརྒྱབ་འདུག་འོན་ཀྱང་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་སྲིད་སྐྱོང་གི་མདུན་བཀག་སྟེ། དེ་འདྲ་མ་གནང་། ད་ལྟ་འདི་སྤྱི་འཐུས་ལྷན་ཚོགས་ཀྱི་མཛད་རིམ་རེད། སྔོན་མ་ནས་ལམ་ལུགས་སྲོལ་འདི་འདྲ་རེད། མཛད་རིམ་གྲུབ་ལ་ཉེ་བ་ཡིན། རྟག་པར་དེ་འདྲ་གནང་བསྡད་ན་ལན་པོ་ཟེར་གྱི་མི་འདུག་པ། ད་འཚང་ཁ་མ་སྐྱོན་རོགས། འཚང་ཁ་མ་སྐྱོན་རོགས་ཞེས་སྲིད་སྐྱོང་གི་སྔོན་བཀག་པ་མ་ཟད། སྲིད་སྐྱོང་ཟུར་ལ་འབུད་རྒྱག་བརྒྱབ་དགོས་ཐུག་པ་སོགས་ཀྱི་ཛ་དྲག་གནས་ཚུལ་ཐོན་འདུག་འོ་ཡ། ད་དུང་མགོ་དཀོན་མཆོག་གསུམ། ཨ་ཡོ། ད་དུང་གསལ་བཤད་དགོས་པ་གཅིག་ལ། ད་ལན་གནད་ཡོད་མི་སྣ་ཚོས་ཚོགས་གཙོ་ཚོགས་གཞོན་སོགས་སྤྱི་འཐུས་རྣམས་ལ་ཧ་ཅང་དགའ་མོས་ཆེན་པོ་གནང་ཡོད་པ་དང་། ཚོགས་གཙོའི་མཉམ་དུ་སྐུ་པར་བསྐྱོན་སྐབས་སྲིད་སྐྱོང་རྟག་པར་འཚང་ཁ་བརྒྱབ་བཞིན་ཡོད་པ་དང་། ཨ་ཡོ། དངོས་གནས་ཁོ་རང་འཚང་ཁ་རྒྱག་གི་འདུག་ད་དངོས་གནས་ཁོ་རང་སྐུ་པར་འདི་ཚོའི་ནང་རྦད་དེ་འཚང་ཁ་རེད་ཤག་གཡས་ལ་ཡོང་ནས་ལག་པ་གཡོན་ལ་རྐྱོང་ས་ཨེ་རེད་ལྟ། གཡོན་ལ་ཡོང་ནས་ལག་པ་གཡས་ལ་རྐྱོང་ས་ཨེ་རེད་ལྟ། རྒྱབ་ལ་ཡོང་ནས་རྐང་པའི་རྟིང་ཁ་གནམ་ལ་བཀྱག་ཨེ་རེད་ལྟ། གང་ལྟར་ཚོར་པོ་ཞིག་བྱེད་བཞིན་སྤྲང་རྟགས་བསྟན་པའི་གནས་ཚུལ་སྐྱོ་བོ་ཐོན་འདུག་གཞུང་དམངས་སྲུང་སྐྱོབ་ཁང་གི་སྤྱི་ཁྱབ་རྩོམ་སྒྲིག་འགན་འཛིན་བསྟན་འཛིན་བློ་བཟང་རྒྱ་མཚོ་ཝ་ཤིང་ཏོན་ནས་སྤེལ་གསུངས་ཤག་དེ་འདྲའི་རེད་ཤག་ད་ངས་ད་ལྗགས་ཀློག་ཞུས་པ་ཡིན་འདུག་དགོངས་དག་ད་དེ་བ་ལྗགས་ཀློག་ཞུ་སྟངས་ནོར་བ་ཡིན་ན་དགོངས་སེལ་རང་ཞུ་ཡིན། ད་དེ་འདྲའི་རེད་ཤག